༸གོང་ས་མཆོག་ནས་བོད་ནང་གི་བོད་མི་གཞོན་སྐྱེས་ཚོ་བོད་ཡིག་ལ་དོ་སྣང་ཆེ་ཙམ་གནང་དགོས་པ་གསུངས་འདུག། རྒྱ་ནག་གཞུང་གིས་མཐའ་མཚམས་གནད་དོན་དང་འབྲེལ་ནས་ལྷ་ས་ཁུལ་དུ་དམ་དྲག་ཇེ་ཆེ་གཏོང་བཞིན་ཡོད་འདུག། རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་དྲ་རྒྱ་གནས་ཚུལ་སོ་ལྟ་དང་རྐུ་འཁྱེར་མཛད་མཁན་གྱི་ཚན་པས་བཙན་བྱོལ་བོད་མི་གི་ཚོགས་སྡེ་ཁག་ལ་དྲ་ཐོག་འཇབ་རྒོལ་བྱེད་ཀྱི་ཡོད་པ། དེ་རིང་རབ་བྱུང་17བོད་རྒྱལ་ལོ་2148རབ་གནས་ལྕགས་ལུག་ལོ་ལོ་གསར་ཚེས་11དང་སྤྱི་ལོ་2021ལོ་ཟླ་3པ་གི་ཚེས་2གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། སྤྱི་ཟླ་2པ་གི་ཚེས་27གཟའ་སྤེན་པ་སྟེ་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་བཀའ་ཆོས་གནང་སྐབས། བོད་མི་བླ་ན་མེད་པ་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ནང་གི་བོད་མི་གཞོན་སྐྱེས་ཚོས་བོད་ཡིག་ལ་དོ་སྣང་ཆེ་ཙམ་གནང་དགོས་པ་འབོད་སྐུལ་གནང་འདུག། འདི་སྐོར་ང་ཚོ་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། བོད་ནང་ལ་ཡོད་བསྡད་པའི་ཨེ་རེད། གཞོན་སྐྱེས་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག། ག་རེ་ཟེར་ལབ་ན། འདི་བཤད་མ་ཐག་པ་ནང་བཞིན་གྱི་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་བོད་ཡིག་ནང་ལ་ཡོད་རེད། བཀའ་འགྱུར་བསྟན་འགྱུར་གྱི་གཞུང་དེ་ཡིན་དེ་རྒྱ་ཡིག་ནང་ལ་འདི་བསྒྱུར་ཟེར་ཡ་དེ་གནས་སྐབས་ཞེ་དྲག་ཁག་པོ་རེད། བྱས་ཙང་སོ་སོའི་སྐད་ཀྱི་ནང་ལོགས་ལ་ཡོད་བསྡད་པའི་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་བོད་ཡིག་ནང་ལ་ཡོད་པ་ཡིན་དུས་ཙང་ནས་བོད་ཡིག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱ་ཆེད། ད་འཕྲལ་སེལ་གྱི་ཅིག་ཚན་རིག་སྐོར་འདྲ་ཡིན་ནའི་རེད། ཆབ་སྲིད་སྐོར་འདྲ་ཡིན་ནའི་རེད། དེ་འདྲ་ལ་ཡ་ད་རྒྱ་ཡིག་དེ་གཙོ་བོ་རུ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་བོད་རང་གི་ཆོས་དང་རིག་གཞུང་འཛམ་བུ་གླིང་སྤྱི་ལ་ཡིན་ནའི་བོད་ཀྱི་དོ་སྣང་ལེན་ཡག་གི་ད་ག་ད་སངས་རྒྱས་པའི་ལྟ་གྲུབ། འོ། དེ་ཚོའི་གྲས་དེ་བོད་ཡིག་ནང་ལ་ཡོད་རེད་པ། དེ་འདྲ་ཡིན་དུས་ཁྱེད་རང་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱ་ཆེད། འོ་དེ་ངས་ཅིག་ད་རེས་འབོད་སྐུལ་ཞུ་སྙིང་འདོད་སོང་། བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་ད་ལན་བོད་ཟླ་དང་པོ་གི་ཚེས་པ་15སྤྱི་ཟླ་2པ་གི་ཚེས་པ་27ཉི་མ། བཞུགས་སྒར་ཕོ་བྲང་ནས་འཆར་ཅན་ལྟར་སྐྱེས་རབས་ཀྱི་བཀའ་ཆོས་དང་དབུ་མ་རིན་ཆེན་ཕྲེང་བ། སེམས་བསྐྱེད་ཀྱི་བཀའ་ཆོས་བཅས་གནང་སྐབས། འཛམ་གླིང་སྤྱི་ལ་ཡིན་ན་ཡང་དོ་སྣང་སླེབས་པ་གི་བོད་རང་གི་ཆོས་དང་རིག་གཞུང་བོད་ཡིག་གི་ནང་ཡོད་པས། བོད་ནང་གི་བོད་མི་གཞོན་སྐྱེས་ཚོས་བོད་ཡིག་ལ་དོ་སྣང་ཆེ་ཙམ་གནང་རོགས་ཀྱི་འབོད་སྐུལ་གནང་བ་དང་སྦྲགས། བོད་མི་ཚོ་བཙན་བྱོལ་བ་ཆགས་པ་ནི་རྐྱེན་ངན་གྲོགས་ཤར་གྱིས། བོད་ཀྱི་ཆོས་དང་རིག་གཞུང་འཛམ་གླིང་དུ་མཐོང་བསྡད་པ་དང་། ཚན་རིག་པས་ཀྱང་དོ་སྣང་སླེབས་པ་ཟིག་བྱུང་ཡོད་པ་སོགས་བཀའ་ཕེབས་སོང་། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་བཙན་བྱོལ་བ་ཆགས་པ་དེ་རྐྱེན་ངན་གྲོགས་ལ་ཕྱིན་པའི་བཟོ་འདྲ་ཅིག་གིས། ད་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་ག་འདྲ་ཞིག་ཡོད་བསྡད་པ་དེ་ད་འཛམ་བུ་གླིང་འདི་སྒང་ལ་ཡ་མཐོང་བསྡད་ཡ་ཅིག་དང་། ཨེ་ནི། ལྷག་པར་དུ་ཡ། ཆོས་ལུགས་གཞན་དག་ཚོའི་ནང་ནས་དོ་སྣང་སླེབས་ཡ་རུ་ཅིག་ཨེ་ནི། ཚན་རིག་པའི་ནང་ནས་དོ་སྣང་སླེབས་ཡ་རུ་ཅིག་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་རྐྱེན་ངན་གྲོགས་ལ་ཤར་ཏན་ཏན་རེད་ཤག། ཁོང་གིས་དེང་སང་འཛམ་གླིང་འདིར་ལེགས་སྦྱར་གྱི་ཆོས་བརྒྱུད་ལ་ཐོས་བསམ་སྒོམ་གསུམ་གྱིས་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ཕལ་ཆེར་བོད་པ་གཙོ་བོ་ཡིན་པ་དང་། མ་གཞི་རྒྱ་ནག་གི་ནང་ཆོས་ཀྱང་ལེགས་སྦྱར་གྱི་ཆོས་བརྒྱུད་ལ་བརྟེན་པ་རེད་དེ། དེ་འདྲའི་སློབ་སྦྱོང་ཤུགས་ཆེན་པོ་ཕལ་ཆེར་མེད་པ་གི་བཟོ་འདུག་ཅེས་བཀའ་ཕེབས་པ་དང་འབྲེལ། འགྲོ་བ་མི་ཟེར་བ་ནི་སྤྱི་ཚོགས་ལ་བརྟེན་པ་གི་སེམས་ཅན་ཟིག་ཡིན་པ་གི་ཆ་ནས། གང་ལ་བརྟེན་པ་གི་སྤྱི་ཚོགས་ལ་མཐུན་པོ་དང་མཛའ་བོ་གནང་དགོས་པ་གི་སྐོར་བཀའ་ཕེབས་ཀྱི་འདུག། ས་མི་ཟེར་ཡ་དེ་ཁོ་སྤྱི་ཚོགས་ལ་བརྟེན་པའི་ཁོ་སེམས་ཅན་ཞིག་ཡིན་པ་ཡིན་དུས་ཙང་ནས་ཁོ་གང་ལ་བརྟེན་སའི་སྤྱི་ཚོགས་དེ་ལ་བོད་ཀྱི་མཐུན་པོ་དང་མཛའ་བོ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་བ། དེ་ཡང་འདི་ཚན་རིག་པ་དེ་འདྲ་གིས་བཤད་ཀྱི་འདུག། བྱས་ཙང་སྤྱི་ཚོགས་ལ་བརྟེན་པའི་སེམས་ཅན་ཅིག་ཡིན་ཕྱིན་ཆད་ལ། དུད་འགྲོ་ཚུན་ཆད་ནས་ཁོ་ཚོགས་པ་རུ་ཅིག་ལ་བརྟེན་བསྡད་མཁན་ཞིག་ཡིན་ན་ཁོ་ཚོགས་པ་དེ་ལ་ཡང་ག་དུས་ཡིན་ནའི་བོད་ཀྱི་ཁ་མ་བྲལ་བྱས་ཏེ་དུད་འགྲོ་ཡིན་ནའི་བྱེད་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ང་རང་ཚོ་མི་ཁོ་སྤྱི་ཚོགས་ལ་བརྟེན་བསྡད་མཁན་ཅིག་ཡིན་དུས་ཙང་ནས་གང་ལ་བརྟེན་སའི་སྤྱི་ཚོགས་དེ་ལ་ད་བསམ་པ་རྣམ་དག་བྱེད་ཡ། སྙིང་ཉེ་པོ་བྱེད་ཡ། གུས་པ་བྱེད་ཡ། ད་འདི་ཞེ་པོ་གལ་ཆེན་པོ་བཤད་ཀྱི་འདུག་ག། འདི་ཚན་རིག་པའི་སྐད་ཆ་རེད། ཚེ་ད་གའི་མི་ཚེ་ད་གའི་ཅིག་མི་ཚེ་སྐྱིད་པ་ཡོང་ཡ་དང་སེམས་སྐྱིད་པ་ཡོང་ཡ་ལ་ཡ་ཀུན་ཏུ་མཐུན་པོ་བྱེད་ཡ་དེ་གལ་ཆེན་པོ་འདུག་གསུང་གི་འདུག་ག། འོ་ད་འདི་རེད། གཞན་ཡང་གོང་ས་མཆོག་གིས་ཁོང་གི་ཉམས་ལེན་གཙོ་བོ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཉམས་བཞེས་གནང་གི་ཡོད་པ་དང་། དེ་གཉིས་ཀ་ཕར་ཟུར་དུ་བཞག་ནས་ཉམས་ལེན་བྱིན་རླབས་ཀྱི་བརྒྱུད་ཟེར་ན་དེ་ཙམ་བདེ་བོ་མེད་པ། ཆོས་ཟེར་བ་དེ་ཕྱི་ནས་རྔ་རྡུང་འབུད་དཀྲོལ། ཆ་ལུགས་འདྲ་མིན་བྱེད་པ་གི་སྐད་ཆ་མིན་པར། ཆོས་ཟེར་བ་དེ་སེམས་ཀྱི་གཏིང་ནས་ཐབས་ཤེས་ཀྱི་ལམ་གཉིས་པོ་སེམས་རྒྱུད་ལ་སྐྱེ་ཐུབ་པ་ཟིག་གནང་དགོས་པ་རེད་ཅེས་བཀའ་གནང་གི་འདུག་ཅིང་། གོང་ས་མཆོག་གིས་ལ་དྭགས་སེམས་བསྐྱེད་ཚོགས་པ་གི་རེ་སྐུལ་ལྟར་བྱང་ཆུབ་སེམས་བསྐྱེད་ཀྱི་ཆོས་འབྲེལ་ཟིག་དང་། འཆར་ཅན་བཞིན་སངས་རྒྱས་ཐུགས་རྗེ་ཅན་གྱི་སྐྱེས་རབས་ཀྱི་གསུང་ཆོས་དང་གཞན་ཡང་མགོན་པོ་གང་ཉིད་མཆོག་གི་ཐུགས་དགོངས་བཞིན། རྒྱ་གར་མཁས་པ་ཀླུ་སྒྲུབ་ཞབས་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་གི་བཀའ་ཆོས་ཀྱང་སྩལ་ཡོད་པ་དེར། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གཙོས་པའི་བླ་སྤྲུལ་དགེ་བཤེས་ཧ་ཅང་མང་བོ་ཟིག་དྲ་ལམ་དུ་དངོས་སུ་ཕེབས་ཡོད་ཁར། ལ་དྭགས་སེམས་བསྐྱེད་ཚོགས་པ་གི་ཚོགས་མི་ཁག་ཀྱང་དྲ་ལམ་དུ་ཆེད་བཅར་གནང་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཆོ་འཕྲུལ་དུས་ཆེན་གྱི་ཉིན་མོ་ལ་དྭགས་ནས་གསོལ་འདེབས་ཞུས་པ་བཞིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་སྩལ་བར་ལ་དྭགས་མི་མང་ཧ་ཅང་དགའ་པོ་བྱུང་ཡོད་འདུག་གནས་ཚུལ་འདིའི་སྐོར་ས་གནས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ད་ལན་ལ་དྭགས་ལ་བོད་ཟླ་དང་པོའི་ཚེས་15ཉིན་ལ་དྭགས་སེམས་བསྐྱེད་ཚོགས་པ་དང་ལ་དྭགས་ནང་པ་ཚོགས་འདུ་གཉིས་ཀྱི་ཟུང་འབྲེལ་ཐོག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཐེག་ཆེན་སེམས་བསྐྱེད་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་འབྲེལ་གསུང་ཆོས་ཤིག་མཇལ་རྒྱུ་ཐོབ་འདུག་དེ་ཡང་དུས་ཐོག་སོ་སོའི་སྒེར་གྱི་ལག་ཐོགས་ཁ་པར་གྱི་དྲ་རྒྱ་ཡི་བརྒྱུད་གསུང་ཆོས་མཇལ་ཐུབ་ཡོད་ལ། གཙོ་བོ་གོ་སྒྲིག་ཚོགས་པས་སླེ་ཇོ་གཙུག་ལག་ཁང་གི་ཚོགས་ཁང་དུ་གློག་བརྙན་སྟོན་བྱེད་ཀྱི་འཕྲུལ་ཆས་ཡི་བརྒྱུད་ཆོས་ཞུ་བ་མང་པོ་ཞིག་ལ་གསུང་ཆོས་མཇལ་རྒྱུའི་གོ་སྐབས་བྱུང་འདུག་མཇལ་མཇལ། ཕྱག་དང་རྩ་བའི་བླ་མ་དངོས་སུ་ཕེབས་ད་ཡི་ག་རྩ་བའི་བླ་མ་དེ་རིང་དངོས་སུ་མཇལ་བའི་ཚོར་བ་བྱུང་། ཡ་དེ་རིང་རྒྱལ་བ་རིན་པོ་ཆེ་མཇལ་ཡ་ང་ཏོ་ང་ཡང་མ་ན་ཡང་བསོད་ནམས་ཅན་ཚོར་མ་སྐྱིད་པོ་ཡོང་དེ་ནས་མ་ད་ལོ་གཉིས་སྟེང་ན་ཡང་དེ་རིང་ཞོགས་པ་རྒྱལ་བ་རིན་པོ་ཆེ་མཆོག་མཇལ་རྒྱུ་དེ་ལོ་གཉིས་ཀྱི་རྗེས་སུ་གོ་སྐབས་བྱུང་། སྐྱིད་པོ་དང་ཆོས་ཉན་ཐུབ་པས་མིག་ནས་མིག་ཆུ་ཡང་ཁེངས། ཡིན་ཡང་དེ་རིང་ངས་ཤ་དང་ཆང་མི་འཐུང་བའི་སྡོམ་པ་ལེན་ཡིན། ཡང་སེམས་བསྐྱེད་ཚོགས་པ་དང་ལ་དྭགས་ནང་པ་ཚོགས་འདུ་གཉིས་ཀྱི་སྐུ་ཚབ་ཀྱིས་ད་ལན་གསུང་ཆོས་གོ་སྒྲིག་ཞུ་རྒྱུ་དང་འབྲེལ། གསོལ་བ་བཏབ་མཁན་ནང་བཞིན་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཐད་དེ་འཇིག་མ་ནས། དེ་རིང་ལ་དྭགས་པ་ཚང་མ་དང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་ནང་པ་ཀུན་ལ་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པའི་བཀའ་དབང་བཀའ་ཆོས། དཔེར་ན་སེམས་བསྐྱེད་ཀྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ། ང་ཚོ་སེམས་བསྐྱེད་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཐད་བཞིན་ཞལ་དྲོན་མོ་ནས་ཚང་མ་ལ་དེ་རིང་བྱིན་རླབས་ཞུས། ད་ལོ་ནད་ཡམས་རྐྱེན་གྱིས་སྐུ་མདུན་ལ་དྭགས་སུ་ཕེབས་ཐུབ་མེད་པས་སེམས་བསྐྱེད་ཚོགས་པ་གིས་གསོལ་འདེབས་ཞུས་པ་རེད། དུས་རྒྱུན་དུ་སེམས་བསྐྱེད་ཚོགས་པ་ཡིས་ཆོས་ཀྱི་བགྲོ་གླེང་སོགས་གོ་སྒྲིག་ཞུ་ཡི་ཡོད་ལ། ཚོགས་པ་དེར་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་དང་རྩ་བའི་བླ་མ་མང་པོ་ཞིག་འདུས་ཡོད། ཚེས་15ཉིན་དྲ་རྒྱ་ཡི་བརྒྱུད་གསུང་ཆོས་དེར་ལ་དྭགས་ཀྱི་མཁས་དབང་མང་པོ་ཞིག་དང་། སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུའི་དབུ་སྐྱོང་། ལ་དྭགས་ནང་པའི་ཚོགས་འདུའི་དབུ་སྐྱོང་རྣམས་འདུས་ཡོད། ཡང་ཌོག་ཊར་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་ལ་དྭགས་སྐད་དུ་གསུང་བསྒྱུར་མཛད་ཡོད། དྲིན་ཅན་རྩ་བའི་བླ་མ་བསྟན་འཛིན་རྒྱ་མཚོའི་གསུང་ཆོས་མ་ཟབ་མོ་སྩལ། དེ་ནས་ཡང་ཡང་དེ་རིང་ཚེས་15ཉིན་དྲིན་ཆེན་རྩ་བའི་བླ་མ་བསྟན་འཛིན་རྒྱ་མཚོ་ཡིས་གསུང་ཆོས་ཟབ་མོ་བསྩལ་བ་དེ་བསོད་བདེ་བསོད་ནམས་ཆེན་པོ་ཚོར་ཡོད། སེམས་བསྐྱེད་ཚོགས་པའི་ཚོགས་གཞོན་ཚེ་དབང་སྒྲོལ་མ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ད་ལན་གྱི་གསུང་ཆོས་དང་འབྲེལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དྲ་རྒྱ་ཡི་བརྒྱུད་ལ་དྭགས་ཀྱི་ལོ་རྒྱུས་ནང་བཀའ་ཆོས་ཐེངས་དང་པོ་བསྩལ་གྱི་ཡོད་ལ། ཡང་མི་མང་རྣམས་ཀྱིས་སྐུ་མདུན་གྱི་བྱིན་རླབས་ཐོབ་སོང་ཟེར་ནས་མ་བསྡད་པར་བཀའ་ཆོས་ལག་ལེན་དུ་འཁྱེར་དགོས་པ་ནི་ཤིན་ཏུ་གལ་ཆེན་པོ་ཡིན་པ་གསུང་གི་འདུག་མཆན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ནས། རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་དྲ་རྒྱ་གནས་ཚུལ་སོ་ལྟ་དང་སྐུ་ཆས་བཙལ་མཁན་གྱི་ཚན་པས་བཙན་བྱོལ་བོད་མི་གི་ཚོགས་སྡེ་ཁག་ལ་དྲ་ཐོག་འཇབ་རྒོལ་བྱེད་ཀྱི་ཡོད་འདུག་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་དྲ་རྒྱ་གནས་ཚུལ་སོ་ལྟ་དང་སྐུ་ཆས་བཙལ་མཁན་གྱི་ཚན་པས། བོད་ཀྱི་བུད་མེད་ལྷན་ཚོགས་དང་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་གཙོས་བཙན་བྱོལ་ནང་གི་ཚོགས་སྡེ་ཁག་གི་མིང་ཐོག་ནས་བོད་རིགས་མང་ཚོགས་ལ་གནས་ཚུལ་མཁོ་འདོན་བྱེད་བཞིན་པའི་རྣམ་པ་འོག་བཙན་བྱོལ་བོད་མི་སྤྱི་དང་དམིགས་བསལ་ལས་འགུལ་བ་ཚོ་གི་གུ་གལ་གློག་འཕྲིན་བརྒྱུད་ཀམ་པུ་ཊར་རམ་གློག་ཀླད་ནང་སིམ་འཛུལ་དང་འཇབ་རྒོལ་བྱས་པ་དང་། བོད་མི་དགུ་དང་འབྲེལ་ཡོད་ཚན་པ་ཁག་ཅིག་གི་གནས་ཚུལ་ལ་སོ་ལྟ་དང་སྐུ་ཆས་བྱེད་ཀྱི་ཡོད་པ་ཨ་མི་རི་ཀ་ཁ་ལི་ཧྥོ་ནི་ཡ་མངའ་སྡེ་གི་སན་ནི་ཝེལ་ས་ཁུལ་དུ་ཡོད་པའི་དྲ་རྒྱ་གནས་ཚུལ་སྐུ་ཆས་ཀྱི་ལས་དོན་ལ་རྟོག་ཞིབ་དང་བཀག་སྡོམ་བྱེད་མཁན་Proofpoint ཆེད་ལས་ཚན་པས་སྤྱི་ཟླ་2པ་གི་ཚེས་26གཟའ་པ་སངས་ཉིན་གནས་ཚུལ་སྤེལ་ཡོད། འདི་གི་ཐད་ལྡི་ལི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གསར་འགོད་འབྲེལ་མཐུད་པ་ལྷག་པ་སྒྲོལ་མ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཉེ་སྔ་ནས་དོན་གཅོད་ལས་ཁུངས་ཚོས་ཚོགས་སྡེ་ཁ་ཤས་ཀྱི་མིང་ཐོག་བརྒྱུད་གློག་འཕྲིན་རྫུན་མ་དེ་འདྲ་འབྱོར་བཞིན་པ་ཤེས་རྟོགས་བྱུང་འཕྲལ། ང་ཚོ་གོ་བསྡུར་བྱས་ནས་ད་ཆ་དེའི་ཐད་དོ་སྣང་དང་གཟབ་ནན་བྱེད་བཞིན་ཡོད། ཚང་མས་དོན་གཅོད་ལས་ཁུངས་སོགས་ཚོགས་སྡེ་ཁག་གི་མིང་ཐོག་གློག་འཕྲིན་མཉམ་ཡིག་ཆ་དང་དྲ་ཐག་མཉམ་སྦྱར་བྱས་པ་དེ་འདྲ་འབྱོར་ཚེ། གློག་འཕྲིན་ཁ་མ་ཕྱེ་སྔོན་འབྲེལ་ཡོད་ལས་ཁུངས་དེ་ལ་དོགས་འདྲི་བྱེད་པ། ཡང་ན་གཟབ་ནན་བྱེད་དགོས་པ་འགྲེལ་བརྗོད་གནང་ཡོད། དེ་སྔ་ཡང་རྒྱ་ནག་དམར་ཤོག་ཚོགས་པ་དང་འབྲེལ་བ་ཡོད་པའི་རྒྱ་ནག་གི་དྲ་རྒྱ་ཐོག་གནས་ཚུལ་སོ་ལྟ་བྱེད་མཁན་གྱི་ཚན་པས་དབྱིན་ཡིག་ནང་Lucky Cat དང་Exile Rat སོགས་མིང་བཏགས་པའི་དྲ་ལམ་འཇབ་རྒོལ་ལས་འགུལ་ནང་བཙན་བྱོལ་བོད་མི་ལས་འགུལ་བ་ཚོ་གི་གློག་ཀླད་དང་གློག་འཕྲིན་སོགས་ནང་སིམ་འཛུལ་གྱིས་གནས་ཚུལ་སོ་ལྟ་བྱས་མྱོང་ཡོད་པ་རེད་འདུག། ཟླ་བ་གཅིག་གཉིས་གོང་ལ་ དོན་གཅོད་ལས་ཁུངས་ཀྱི་གློག་འཕྲིན་ཁ་བྱང་རེད། དེ་ག་ནང་བཞིན་གྱི་ཚོགས་པ་ཁག་གཅིག་གཉིས་ཀྱི་གློག་འཕྲིན་ཁ་བྱང་རྫུན་མ་ཐོག་ནས་ང་ཚོའི་ལས་ཁུངས་ལ་གློག་འཕྲིན་རྫུན་མ་གཅིག་གཉིས་ཅིག་འབྱོར་ཡོད་རེད། ཧེ་ཀར་གསར་འགྱུར་བརྒྱུད་ལམ་ཁག་ནས་ད་ཅིག་གནད་དོན་ཕྱིར་བསྒྲགས་བྱས་ཅིག་ལ་གཙོ་བོ་ཉེ་ཆར་རྒྱ་ནག་གཞུང་གིས་དྲ་རྒྱའི་བྱ་འགུལ་ད་དབུས་བོད་མིའི་སྒྲིག་འཛུགས་རེད། ཁོང་ཚོས་ཐེར་འདོན་བྱེད་རྒྱུ་བོད་མིའི་ཚོགས་པ་རེད། འདི་འདྲའི་གི་དྲ་རྒྱའི་སྒང་ནང་ལ་ད་ཅིག་Firefox extension བརྒྱུད་ནས་ཨ་ནི་Flash Player མང་པོ་ཅིག་མར་རང་བཞིན་གྱིས་ཕབ་ལེན་བྱས་བྱས་ཨ་ནི་གནད་དོན་མང་པོ་ཅིག་མཁོ་སྒྲུབ་བྱེད་ཀྱི་ཡོད་པ་ཐེར་འདོན་བྱས་ཡོད་རེད། དོན་གཅོད་ལས་ཁུངས་ཀྱི་གློག་འཕྲིན་ཁ་བྱང་ཐོག་ནས་གློག་འཕྲིན་འབྱོར་བ་ཡིན་ན། ངེས་པར་དུ་གློག་འཕྲིན་ཁ་པར་ཆེན་ངོས་ལ་གློག་འཕྲིན་ཁ་བྱང་ཆ་ཚང་ཅིག་ཞིབ་ཚགས་པོ་ཅིག་གཟིགས་ཡས་གལ་ཆེན་པོ་ཆེ། དེ་ཡིན་དུས་ཙམ་པ་ཀ་ང་རང་ཚོ་བཙན་བྱོལ་ནང་ལོགས་བསྡད་བསྡད་མཁན་དྲ་རྒྱ་བེད་སྤྱོད་བྱེད་མཁན་ངོས་ནས་ཅིག་ག་དུས་ཡིན་པའི་ནས་ཅིག་མཉེན་ཆས་བེད་སྤྱོད་བྱས་པའི་ནས་pirated software རེད་ད། མཉེན་ཆས་རྫུན་མ་དེ་འདྲས་བེད་སྤྱོད་མ་བྱས་པ་བྱས། ད་ག་ནང་བཞིན་གྱི་མཉེན་ཆས་ག་རེ་ཡིན་པའི་ནས་དུས་ཐོག་ཁ་སྐོང་བྱེད་ཡ་རེད། ཨིན་སྐད་ཐོག་ནས་ཞུས་པ་ཡིན་ན་update དེ་འདྲས་བྱེད་ཐུབ་པ་ཡིན་པ་ཡིན་ན་བདེ་འཇགས་ཀྱི་ངང་ནས་ད་ཅིག་དྲ་རྒྱ་བེད་སྤྱོད་བྱེད་ཐུབ་པའི་གི་གནས་སྟངས་ཆགས་ཀྱི་རེད། འོ་དེ་ཞུ་ཡ་ཡིན། རྒྱ་ནག་གཞུང་གིས་མཐའ་མཚམས་གནད་དོན་དང་འབྲེལ་ནས་ལྷ་ས་ཁུལ་དུ་དམ་དྲག་ཇེ་ཆེ་གཏོང་བཞིན་ཡོད་འདུག་གནས་ཚུལ་དེའི་སྐོར་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པ་ནས་བཟུང་རྒྱ་གར་དང་རྒྱ་ནག་གཉིས་དབར་འཕགས་བོད་ས་མཚམས་ཀྱི་གནད་དོན་ཐད་རྩོད་རྙོག་རིམ་པར་འབྱུང་བཞིན་ཡོད་པའི་དུས་སྐབས་འདིར། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་ས་མཚམས་དང་འབྲེལ་བའི་གནས་ཚུལ་ཁག་བརྒྱུད་སྐུར་བྱེད་མཁན་རྣམས་ལ་དམ་དྲག་ཤུགས་ཆེར་བྱེད་མུས་ཡིན་འདུག་ཅིང་། ལྷ་སར་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། དེ་མཐའ་མཚམས་དེ་གནས་ཚུལ་ལྷག་ནས་དེ་དྲ་བ་ཐོག་རྒྱ་མི་ཞིབ་བཤེར་ཤུགས་ཆེ་པོ་ཞེ་པོ་ཅིག་བ། མཐའ་མཚམས་ཤི་ག་རྒྱ་མི་དེ་ག་ཅིག་བཤད་པ་ཡིན་ན་ཁུར་ཚོ་15་ནང་བཙུགས་འདུག་བ། དེང་སྐབས་མཐའ་མཚམས་ཀྱི་གནས་ཚུལ་ལྷག་པ་ནས་བཟུང་ལྷ་སའི་ཁུལ་དུ་མི་སུ་འདྲ་ཞིག་གིས་མཐའ་མཚམས་ཁུལ་དུ་རྒྱ་མིའི་དམག་མི་འདས་གྲོངས་སུ་ཕྱིན་པའི་སྐོར་གཞུང་འབྲེལ་མིན་པའི་གནས་ཚུལ་རིགས་སྤེལ་བ་དང་བརྒྱུད་སྐུར་བྱས་པ་ཡིན་ན་ཐད་ཀར་འཛིན་བཟུང་བྱེད་ཀྱི་ཡོད་པ་མ་ཟད། ད་ལྟའི་ཆར་སྐད་འཕྲིན་ལ་སོགས་པ་དྲ་བའི་ཐོག་ཞིབ་བཤེར་ནན་པོ་བྱེད་མུས་ཡིན་པ་འགྲེལ་བརྗོད་གནང་སོང་། ཡང་བོད་མི་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་གསལ་ལ། རྒྱ་ནག་གཞུང་གིས་མཐའ་མཚམས་བརྟན་སྲུང་ཞེས་བརྗོད་དེ་དེང་སྐབས་ལྷ་སའི་ཁུལ་དང་གཉའ་ནང་རྫོང་ཁོངས། དེ་བཞིན་བོད་ཀྱི་མཐའ་མཚམས་གྲོང་ཁྱེར་དང་གྲོང་གསེབ་ཁུལ་དུ་གྱོན་ཆས་སྔོན་པོ་གོན་པའི་མི་དམངས་ཉེན་རྟོག་པ་ཟེར་བ་འབོར་ཆེན་འགྲེམས་འཇོག་བྱས་ཡོད་པ་ངོ་སྤྲོད་གནང་སོང་། དེའི་ཐད་རྒྱ་གར་རྡ་རམ་ས་ལར་ཆགས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གཞུང་གིས་ས་མཚམས་ཁུལ་དུ་གནས་སྡོད་བོད་མི་ཚོར་དམིགས་བསལ་གྱི་དམ་དྲག་བྱེད་དགོས་དོན་ནི་ས་མཚམས་ཀྱི་གནས་ཚུལ་ཁག་ཕྱི་རུ་མ་ཁྱབ་པའི་ཆེད་དུ་ཡིན་སྲིད་པ་འགྲེལ་བརྗོད་བྱེད་ཀྱི་འདུག་ལ། ཕྱོགས་གཞན་ཞིག་ནི་བོད་མིའི་རང་དབང་སྒེར་ལངས་སླེབས་ལ་ཉེ་བའི་དུས་ཚོད་དང་བསྟུན་ནས་དམ་དྲག་ཇེ་ཆེར་གཏོང་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། སྤྱི་ཟླ་3་པའི་ཚེས་10་དེ་ང་ཚོ་ཨ་ནི་གསུམ་བཅུའི་དུས་ཆེན་ཉིན་མོ་དེ་རེད་བ། དེ་བྱེད་དུས་ཙམ་པ་ལ་ཡ་དེ་ལ་ཡང་ཅིག་ནམ་རྒྱུན་ནས་ཨ་ནི་རྒྱ་ནག་གིས་བོད་ནང་ལོགས་ལ་ཡ་དམ་དྲག་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་ཡ་བྱས་དང་བྱེད་བཞིན་པ་རེད། དེ་བྱེད་དུས་ཙམ་པ་ཡང་གསུམ་བཅུའི་དུས་དྲན་གྱི་ཨ་ནི་གི་ཆེད་དུ་ཨ་ནི་རྒྱ་ནག་གིས་ད་ཅིག་ནམ་རྒྱུན་ནས་ཁོ་ར་ཉེན་རྟོག་པ་རེད། ད་ག་ནང་བཞིན་དམག་མི་རེད། བོད་ནང་ལ་ཡ་ཏིག་འཕར་སྣོན་དང་ཅིག་དམ་དྲག་ཤུགས་ཆེ་རུ་འགྲོ་གི་ཡོད་རེད། ཡང་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་གསལ་ལ། ད་རེས་རྒྱ་ནག་གཞུང་གིས་ས་མཚམས་ཀྱི་གནད་དོན་དང་འབྲེལ་ནས་བོད་ཙམ་མ་ཟད་རྒྱ་ནག་རྒྱལ་ཡོངས་སུ་དམ་དྲག་བྱེད་ཀྱི་ཡོད་པ་མ་ཟད། རྒྱ་མིའི་མཐའ་མཚམས་དམག་མི་འདས་གྲོངས་སུ་ཕྱིན་པའི་གནས་ཚུལ་དེ་བཞིན་རྒྱ་གཞུང་གིས་ད་བར་སྦས་གསང་བྱས་པའི་དབང་གིས་ད་སྐབས་རྒྱ་ནག་རྒྱལ་ནང་དུ་རྒྱ་གཞུང་ལ་སྐྱོན་བརྗོད་བྱེད་མཁན་མང་པོ་ཞིག་ཡོང་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། ད་དེའི་ནང་ལ་ཡང་གཙོ་བོ་གཅིག་ག་རེ་ད་གལ་ཆེན་པོ་ག་རེ་འདུག་ལབ་ན། དམིགས་བསལ་གྱིས་ད་རྒྱ་ནག་གི་ད་གསར་འགོད་པས་ཡང་རྒྱ་ནག་གཞུང་ལ་དྲི་བ་ག་རེ་བཏང་འདུག་ལབ་དུས་ཙམ་པ། ད་ད་ལྟ་རྒྱ་དཀར་ནག་གཉིས་ཀྱི་ཨ་ནི་དེ་ཧི་མ་ལ་ཡ་ས་ཁུལ་ནང་ལ་འདས་པའི་ད་ཟླ་བ་12། ད་12་ལབ་ནས་མི་འདུག་ད་10་ཟེར་བ། ད་10་གི་ནང་ལོགས་ཀྱི་ད་རྩོད་རྙོག་འདི་ཨ་ནི་རྒྱལ་ཁ་འདི་ཨ་ནི་རྒྱ་གར་ལ་ཐོབ་ཡོད་རེད་ཟེར་ནས། ད་ག་ད་རྒྱ་ནག་གི་གསར་འགྱུར་འགོད་མཁན་དེ་ཚོས་ཨ་ནི་ཅིག་ཚགས་པར་སྒང་ལ་དེ་འདྲས་བྲིས་འདུག་ཧ་ལ། ད་ད་བྲིས་ཡོད་དུས་ཙམ་པ་ལ་ཡ་ད་འདི་ཁོང་ཚོས་ག་རེ་བྱས་ནས་རྒྱ་གར་ལ་རྒྱལ་ཁ་ཐོབ་རེད་ལབ་དུས་ཙམ་པ་ལ། རྒྱ་གར་གྱི་ད་གནས་ཚུལ་ག་རེ་བྱུང་ཡོད་ནས་འདི་མི་མང་ལ་ཅིག་དུས་ནས་དུས་སུ་ཅིག་དུས་ཐོག་ལ་མར་ཨ་ནི་ཁྱབ་བསྒྲགས་བྱས་ཤག་རྒྱ་ནག་གིས་ཨ་ནི་སྦས་སྐུང་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། གཞན་ཡང་རྒྱ་ནག་གཞུང་གིས་མཐའ་མཚམས་ཁུལ་དུ་དམག་མི་གདོང་ཐུག་ཁྲོད་རྒྱ་མིའི་དམག་མི་བཞི་འདས་གྲོངས་སུ་ཕྱིན་ཡོད་ཚུལ་ཕྱིར་བསྒྲགས་བྱས་ཡོད་ཀྱང་། རྒྱ་ནག་ནང་གནས་སྡོད་དགུང་ལོ་38་ཡིན་པའི་གསར་འགོད་པ་ཟུར་པ་ཞིག་གིས་མཐའ་མཚམས་ཁུལ་དུ་རྒྱ་མིའི་དམག་མི་བཞི་ལས་མང་བ་གྲོངས་ཡོད་སྲིད་པའི་གནས་ཚུལ་སོགས་དང་འབྲེལ་བའི་རྩོམ་ཡིག་ཞིག་སྤེལ་བའི་ཉེས་མིང་འོག་རྒྱ་ནག་གཞུང་གིས་ཁོང་ལོ་ངོ་10་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། བཞུགས་སྒར་རྡ་རམ་ས་ལ་གི་ཉེ་འགྲམ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་གཟའ་འཁོར་སྔོན་མ་ཁོ་བིད་19་ཏོག་དབྱིབས་རིམས་ནད་འགོས་པ་དགེ་འདུན་པ་16་ཙམ་གྱིས། ས་གནས་རྒྱ་གར་གཞུང་གི་འཕྲོད་བསྟེན་ཚན་པས་དགེ་འདུན་པ་གྲངས་300་ལ་བརྟག་དཔྱད་ཞུས་པ་ནས། སྤྱི་ཟླ་3་པ་གི་ཚེས་1་བར་དགེ་འདུན་པ་153་ལ་ཏོག་དབྱིབས་ནད་ཡམས་ཕོག་པའི་གྲུབ་འབྲས་ཐོན་འདུག་ད་ལྟ་གི་ཆར་རིམས་ནད་འགོས་པའི་དགེ་འདུན་པ་དེ་དག་གི་ཁོངས་ནས་དགེ་འདུན་པ་གཅིག་ཛ་དྲག་གི་གནས་སྟངས་འོག་ཡིན་འདུག་ཅིང་། ཁོང་ཀང་ཀ་ར་རྫོང་གི་སྨན་ཁང་དུ་སྐྱེལ་འདྲེན་གྱིས་སྨན་བཅོས་བྱེད་བཞིན་ཡོད་འདུག་པ་དང་། ཡང་རིམས་ནད་ཕོག་པའི་དགེ་འདུན་པ་153གི་ཁོངས་སུ་དགུང་གྲངས་82ལ་ཕེབས་པ་ཞིག་འདུག་ཀྱང་ཁོང་གི་གནས་སྟངས་ཛ་དྲག་གང་ཡང་མེད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འབྲེལ་ཡོད་མི་སྣ་ཞིག་གིས་འགྲེལ་བརྗོད་གནང་ཡོད། ད་ལྟ་གི་ཆར་ཏོག་དབྱིབས་ནད་ཡམས་ཕོག་པའི་དགེ་འདུན་པ་152དེ་དག་རྒྱུད་སྟོད་གྲྭ་ཚང་རང་དུ་ཟུར་བཀག་འོག་བཞག་ཡོད་འདུག་སྤྱི་ལོ་2019ལོའི་སྤྱི་ཟླ་12ནང་ཁོ་ཝིད་19ཏོག་དབྱིབས་ནད་ཡམས་དེ་ཐོག་མར་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་མཆེད་པ་ནས་བཟུང་། འདི་ཚེས་1བར་འཛམ་གླིང་གི་རྒྱལ་ཁབ་དང་ཡུལ་གྲུ་ཁག་210ལྷག་གི་ནང་ནད་ཡམས་དེ་ཁྱབ་གདལ་ཕྱིན་ནས། འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་གསར་པ་གི་ནད་ཡམས་འགོས་ཡོད་པའི་ནད་པ་མི་གྲངས་ས་ཡ་114ལྷག་བྱུང་ཡོད་པའི་ཁྲོད་མི་གྲངས་ས་ཡ་2དང་འབུམ་5ལྷག་རྐྱེན་འདས་སུ་ཕྱིན་ཡོད་པ་རེད། གནམ་གཤིས་ཀྱི་རྐྱེན་གྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ཁུལ་གྱི་ས་གནས་ཁག་ཅིག་ལ་ཕེབས་ཐུབ་མི་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དེ་ནས་ཨ་རུ་ན་ཅལ་ནང་ལ་ཨ་ནི་མེའོ་དང་ཏེ་ཇུ་མ་གཏོགས་ཨ་ནི་འཚམས་གཟིགས་བསྐྱངས་ཐུབ་མ་སོང་། ག་རེ་ཟེར་ན་དེ་གནམ་གཤིས་སྐྱོ་དྲགས་ནས་ཨ་ནི་ཐད་འཕུར་གནམ་གྲུ་གི་ཆ་རྐྱེན་རེ་མང་པོ་ཅིག་ལ་སྟབས་བྱས་ཨ་ནི་ཅིག་དུས་ཚོད་མེད་པ་བྱས་བྱེད་དུས་ག་ནས་ཨ་ནི་ད་ལྟ་དེ་རྟ་དབང་བྱས་ཨ་ནི་བོམ་ཏི་ལ་བསྟན་འཛིན་སྒང་གཞིས་ཆགས་འོ་དེ་གྱད་དེ་ལ་ད་ལན་གནས་སྐབས་དེ་རིང་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གི་འཚམས་གཟིགས་དེ་བསྐྱངས་ཐུབ་མ་སོང་ཞུ་ཡ་ཡིན། གཞི་རྩའི་སྲིད་སྐྱོང་མཆོག་གིས་ད་རེས་ཀྱི་གཞུང་འབྲེལ་འཚམས་གཟིགས་ཀྱི་དགོས་དམིགས་གཙོ་བོ་ནི་མི་མང་ཐུག་འཕྲད་ཙམ་ལས་གཞན་ས་གནས་ཀྱི་དཔོན་རིགས་ཁག་དང་གནད་ཡོད་མི་སྣ་སོགས་དང་མཇལ་འཕྲད་གནང་རྒྱུའི་མཛད་འཆར་གང་ཡང་མེད་ན་ཡང་། གལ་ཏེ་དཔོན་རིགས་ཁག་མཇལ་བ་ཡིན་ན་ཐུག་གི་ཡིན་ཞེས་སྲིད་སྐྱོང་མཆོག་ནས་གསུངས་སོང་ལ། ཨ་རུ་ན་ཅལ་ཁུལ་དུའང་གཞུང་འབྲེལ་ཐོག་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་མཇལ་འཕྲད་ཞུ་རྒྱུའི་མཛད་འཆར་བསྒྲིགས་མེད་ན་ཡང་། སྲིད་སྐྱོང་མཆོག་མོན་རྟ་དབང་ཁུལ་དུ་ཕེབས་ཐུབ་པ་ཡིན་ན། སྐབས་དེ་དུས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མཇལ་འཕྲད་ཡོང་བའི་རེ་བ་བཅངས་པ་ཙམ་ལས་གཞུང་འབྲེལ་ཐོག་ནས་དམིགས་བསལ་རེ་སྐུལ་གང་ཡང་ཞུས་མི་འདུག། ད་ང་ཚོ་གི་རེ་བ་ལ་ཡ་རྟ་དབང་ལ་སྐུ་ངོ་སྲིད་སྐྱོང་ཕར་ཕེབས་ཐུབ། ཨ་ནི་དེ་ནས་སྤྱི་ཁྱབ་བློན་ཆེན་ཕ་གིར་རྟ་དབང་ལ་ཕེབས་ན་ཨ་ནི་མཇལ་འཕྲད་བྱུང་ན་རེ་བ་དེ་འདྲ་འདུག། དེ་མ་གཏོགས་གཞན་པ་དམིགས་བསལ་གྱི་ང་ཚོ་ཨོ་ཕི་ཤལ་ལི་དེ་འདྲའི་ག་ས་ཅིག་གི་རེ་སྐུལ་ཞུ་རྒྱུ་དེ་འདྲའི་གི་བྱུང་ཡོད་མ་རེད། དེ་བཞིན་ཨ་རུ་ན་ཅལ་མངའ་གཞུང་གི་འབྲེལ་ཡོད་ལས་བྱེད་ཞིག་གི་བརྒྱུད་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། སྲིད་སྐྱོང་མཆོག་ད་རེས་ཨ་རུ་ན་ཅལ་ཁུལ་དུ་གཞུང་འབྲེལ་འཚམས་གཟིགས་སྐབས་མངའ་སྡེ་གཞུང་དང་ལྷག་པར་དུ་སྤྱི་ཁྱབ་བློན་ཆེན་མཆོག་ནས་སྲིད་སྐྱོང་མཆོག་ལ་མངའ་སྡེའི་སྐུ་མགྲོན་གྱི་མཚན་ཐོག་ནས་མཐུན་འགྱུར་གང་ལེགས་གནང་ཡོད་པ་དང་། ལྷག་པར་དུ་སྲིད་སྐྱོང་མཆོག་གི་མཛད་འཆར་ལ་འགོག་རྐྱེན་མི་ཡོང་བའི་ཆེད་དུ་མངའ་སྡེ་གཞུང་གིས་ཐད་འཕུར་གནམ་གྲུ་གྲ་སྒྲིག་ཞུས་ཡོད་སྐོར་དང་། ཡང་ཁོང་ནས་ད་རེས་སྲིད་སྐྱོང་མཆོག་དང་སྤྱི་ཁྱབ་བློན་ཆེན་མཆོག་རྣམ་གཉིས་བར་མཇལ་འཕྲད་ཀྱི་མཛད་འཆར་མེད་པ་དེ་ཡང་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་མིན་པར། གཙོ་ཆེ་ཤོས་སྲིད་སྐྱོང་མཆོག་གི་མཛད་འཆར་ལྷུག་པོ་དང་དུས་ཚོད་ཀྱི་རྐྱེན་པས་ཡིན་པ་གསུང་གི་འདུག། སྲིད་སྐྱོང་མཆོག་འདི་ཚེས་1གི་ཞོགས་པ་མེ་གྷ་ལ་ཡའི་མངའ་སྡེའི་རྒྱལ་ས་ཤི་ལོང་ས་གནས་ཀྱི་བོད་རིགས་མང་ཚོགས་ལ་ཐུག་འཕྲད་དང་བཀའ་སློབ་གནང་གྲུབ་རྗེས། ཨ་སམ་མངའ་སྡེའི་གྲོང་ཁྱེར་གོ་ཝ་ཊིའི་ནང་གསར་འགོད་ལྷན་ཚོགས་ཤིག་གི་ཐོག་བོད་དོན་ངོ་སྤྲོད་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་གསུང་བཤད་གནང་ཡོད་པ་རེད་འདུག། དེ་ནས་སྲིད་སྐྱོང་མཆོག་གོ་ཝ་ཊིའི་གནམ་ཐང་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་སྤོན་ཊ་ཆོལ་གསུམ་གཞིས་ཆགས་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གི་སྡུག་སྦྱོང་མནར་གཅོད་འོག་ཚུད་པའི་བོད་དང་གཞན་ཡང་གྲངས་ཉུང་མི་རིགས་ཁག་གི་རྒྱལ་སྤྱིའི་མཐུན་གྲོགས་ཞེས་དབྱིན་ཡུལ་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པས་གཟའ་ཉི་མ་ཉིན་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་པའི་ལས་འགུལ་ཚོགས་པ་ཁག་གི་སྐུ་ཚབ་འཐུས་མི་ཁག་ཅིག་དྲ་རྒྱ་ཐོག་ནས་འདུ་འཛོམས་ཀྱིས་ལྷན་ཚོགས་བྱས་ནས། རྒྱ་ནག་གིས་འབྲེལ་ཡོད་མངའ་ཁུལ་ཁག་ནང་སྲིད་ཇུས་ངན་པ་ལག་བསྟར་བྱེད་བཞིན་པ་ཁག་ཐེར་འདོན་གྱིས། རྒྱལ་སྤྱིའི་སྤྱི་ཚོགས་ནས་དེ་ལ་གདོང་ལེན་ཆེད་རོགས་སྐྱོར་དགོས་པའི་བགྲོ་གླེང་གི་ལྷན་ཚོགས་ཤིག་ཚོགས་འདུག། ལྷན་ཚོགས་ནང་དབྱིན་ཡུལ་ནང་བཅའ་བཞུགས་རྩོམ་སྒྲིག་པ་དང་བོད་དོན་ལས་འགུལ་བ་ཚེ་རིང་པ་སངས་ལགས་དང་། Hong Kong Watch སྟེ་ཧོང་ཀོང་རྟོག་ཞིབ་ཞེས་པ་གི་ཚོགས་པ་གི་ཚོགས་མི་བེན་ཌིག་རོ་ཇར་སི། དེ་བཞིན་དབྱིན་ཡུལ་ནང་ཡོད་པའི་འཛམ་གླིང་ཡུ་གུར་ཁ་ཆེའི་འགན་འཛིན་སོགས་མི་སྣ་ཁག་ཅིག་མཉམ་ཞུགས་ཀྱིས། རྒྱ་ནག་གིས་བོད་དང་ཤར་ཏུར་ཀི་སི་ཐན། གཞན་ཡང་ཧོང་ཀོང་བཅས་པའི་མངའ་ཁུལ་ནང་དྲག་གནོན་གྱི་སྲིད་ཇུས་ལག་བསྟར་བྱེད་བཞིན་པ་ཁག་ཐེར་འདོན་གྱིས་ངོ་སྤྲོད་གནང་བ་དང་། ཡང་དེ་ལ་མཉམ་རུབ་ཀྱི་ཐོག་ནས་གདོང་ལེན་བྱ་དགོས་པའི་གནད་འགག་སོགས་ཀྱི་སྐོར་བགྲོ་གླེང་གནང་འདུག། བོད་དོན་ལས་འགུལ་བ་ཚེ་རིང་པ་སངས་ལགས་ཀྱིས་རྒྱ་གར་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ད་ཆ་རྒྱ་ནག་གཅིག་ཟེར་བའི་སྲིད་ཇུས་ལ་གདོང་ལེན་བྱ་རྒྱུ་མཚམས་འཇོག་གནང་དགོས་པའི་དུས་སླེབས་ཡོད་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་རྒྱ་ནག་གིས་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་པའི་མངའ་ཁུལ་ནང་མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནད་དོན་མཚམས་འཇོག་ཡོང་ཐབས་ལ་འགན་འཁུར་གནང་དགོས་ཀྱི་ཡོད་པ་གསུངས་འདུག། བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཆེ་བཅུ་བ་གྲྭ་བཞི་བཙོན་མ་14་གི་ལོ་རྒྱུས་དང་འབྲེལ་བའི་ཁྱིམ་མཚེས་ལྕགས་སྒྲོག་འོག་གི་བོད་ཅེས་པའི་ཕྱག་དེབ་ཅིག་དབྱིན་སྐད་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདོན་སྤེལ་གནང་བ་དང་བསྟུན། གྲྭ་བཞི་བཙོན་མ་14་ཁོངས་ནས་ཆབ་སྲིད་བཙོན་ཟུར་ངག་དབང་བསམ་གྲུབ་ལགས་དང་ཕུན་ཚོགས་ཉི་སྒྲོན་ལགས་བཅས་ཀྱིས་ཐུགས་ཚོར་ཆེན་པོས་རང་རང་གི་ལོ་རྒྱུས་དང་འབྲེལ་ནས། རྒྱལ་སྤྱིའི་མང་ཚོགས་ལ་བོད་དོན་བདེན་མཐའ་གསལ་སླད་དང་བོད་ནང་གི་བོད་མི་ཚོ་ལ་དོན་དམ་གྱི་རང་དབང་མགྱོགས་མྱུར་སེལ་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པའི་དབུ་མའི་ཐབས་ལམ་གྱི་ཐོག་ནས་བོད་དོན་སེལ་ཐབས་ལ་འབད་པ་གནང་བཞིན་པར་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་ཡོད། འདི་སྐོར་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ལས་ཀ་བྱེད་ས་དེ་ག་དུས་ནས་ཅིག་གད་མོ་ཚད་ཚད་རེ་ཅིག་ཀྱང་འགྲོ་གི་ཡོད་ངོ་ནས་ངའི་སེམས་ནང་སྡུག་བསྔལ་ཁོང་ཚོ་སྐྱེ་གི་མེད། ཁ་སང་འདི་ཕ་ནང་དེ་ང་མ་སྐྱིད་པོ་བཟོ་འདོད་མི་འདུག་ད་བོད་རང་བཙན་མ་རག་ན་ནས་དབུ་མའི་ལམ་ཅིག་དེ་ཅིག་སྐུ་མདུན་བོད་ཕྱིན་བཅུག་ཏུ་དེ་འདྲས་ཅིག་ཞུ་ཐུབ་ཅིག་དེ་བྱུང་བས་ནས་ཨོ་དངོས་གནས་བདེ་སྐྱིད་རེད་མི་ཤ་ཅིག་འདི་ཁག་པོ་རེད་དངོས་གནས། ཞེས། ང་རང་སྒེར་ངོས་ནས་བཤད་ན་ནི་དངོས་གནས་ང་ཕ་མ་ཞུ་ཅིག་དྲན་གྱི་འདུག་པཱ་ལགས་ཨ་མ་ལགས་གཉིས་ཆ་ལོ་རྒན་གོག་ཡིན་དངོས་གནས་གཉིས་ཆ་80་ནང་ལ་ཡིན་ང་དྲན་གྱི་འདུག་དངོས་གནས། གོང་དུ་གནས་ཚུལ་འགྲེལ་བརྗོད་གནང་མཁན་ཁོང་ནི་2005་ལོར་བཙོན་ཁང་ནས་གློད་གྲོལ་གྱིས་ཕྱི་ཕྱོགས་སུ་ཕེབས་ཐུབ་མཁན་གྲྭ་བཞི་བཙོན་ཁང་ནང་གི་བཙུན་མ་གྲགས་ཅན་14འི་ཁོངས་ནས་མཐའ་མ་དེ་ཡིན་པ་དང་ད་ཆ་ཁོང་སུད་སི་ལན་ནང་གནས་མུས་ཡིན་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤྱི་ཟླ་2་པའི་ཚེས་25་ཉིན་བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་གྲྭ་བཞི་བཙོན་ཁང་གི་བཙུན་མ་དགུ་ཡི་ལོ་རྒྱུས་གསལ་བའི་དབྱིན་ཡིག་ཐོག་ཕྱག་དེབ་རྩོམ་སྒྲིག་ཞུས་པ་འདི་འདོན་སྤེལ་གནང་ཡོད་ཅིང་། ཆབ་སྲིད་བཙོན་ཟུར་གྲགས་ཅན་ངག་དབང་གསང་སྒྲོན་ལགས་དང་ཕུན་ཚོགས་ཉི་སྒྲོན་ལགས་བཅས་ཀྱིས་རང་རང་གི་བཙོན་ཁང་ནང་གི་མྱོང་བ་དང་། ད་ལྟ་རང་དབང་ལུང་པའི་ནང་དུ་ཡོད་ན་ཡང་འཚོ་བ་སྐྱིན་པོ་ཞིག་གི་འོག་ལ་གནས་ཡོད་པ་ངོ་སྤྲོད་གནང་ཡོད་ཅིང་། ད་སོ་སོ་ལ་རྒྱལ་ཁབ་ཟེར་དེ་མེད་ན། དངོས་གནས། བཙན་བྱོལ་ཟེར་དེ་བྱེད་དགོས་དངོས་ལས་ཀ་ཐག་རེད་བསམ་གི་འདུག་ལས་ཀ་ཐག་ཐག་ཀྱང་། ངག་དབང་གསང་སྒྲོན་ལགས་ཀྱིས་ཚོར་སྣང་ཆེན་པོའི་ཐོག་ནས་རྒྱལ་སྤྱིའི་མང་ཚོགས་ལ་ཁོང་ཚོའི་གློད་གྲོལ་ཆེད་རོགས་སྐྱོར་གནང་བར་ཐུགས་རྗེ་ལེགས་གསོལ་གནང་ཡོད་པ་རེད། Supporting for Tibet all the time. ཨ་རི་ནང་གནས་བཞུགས་ཆབ་སྲིད་བཙོན་ཟུར་ངག་དབང་གསང་སྒྲོན་ལགས་ཀྱིས་ཁོང་གི་མི་ཚེའི་ལོ་རྒྱུས་ངོ་སྤྲོད་གནང་བའི་སྐབས། ཁོང་མོ་1992་ལོར་ལོ་ན་13་ལ་མ་སོན་པའི་སྐབས་ལྷ་སར་ངོ་རྒོལ་བྱས་རྐྱེན་བཙོན་འཇུག་བྱས་ནས་དུས་བཀག་ཕར་འགྱངས་ཐེངས་གསུམ་བྱས་པའི་རྗེས། ལོ་ངོ་23་གྱི་བཙོན་འཇུག་དུས་བཀག་བཟོས་པ་ཞིག་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། But because of your support, I was released after 11 years. ངག་དབང་གསང་སྒྲོན་ལགས་ཀྱིས་བོད་ནང་ཤེས་ཡོན་གྱི་མཐུན་རྐྱེན་རྣམས་མང་ཚོགས་ཀྱི་འདོད་མོས་ཇི་བཞིན་མེད་ཅིང་། བོད་མི་ཚོར་སྨྲ་བརྗོད་རང་དབང་དང་གཞི་རྩའི་རང་དབང་མེད་པར་འགྲེལ་བརྗོད་གནང་བ་དང་། བོད་ཡོངས་རྫོགས་བཙོན་ཁང་ནང་བཞིན་བོད་མི་ཚང་མ་བཙོན་པ་ནང་བཞིན་གནས་མུས་ཡིན་པ་གསལ་སྟོན་གནང་བ་དང་ཆབས་ཅིག་རྒྱལ་སྤྱིའི་མང་ཚོགས་ཀྱི་རྒྱབ་སྐྱོར་གྱི་ཤུགས་རྐྱེན་དངོས་སུ་ཡོང་གི་ཡོད་པ་མྱོང་ཚོར་གྱི་ཐོག་ནས་འགྲེལ་བརྗོད་གནང་སོང་། Ultimately, problem in Tibet མཐར་ཐུག་ལ་བོད་ཀྱི་ཆབ་སྲིད་གནད་དོན་འདི་མ་སེལ་གྱི་བར། བོད་ནང་གི་དཀའ་རྙོག་སེལ་ཐུབ་རྒྱུ་མིན་པ་དང་། བོད་ནང་གི་བོད་མིའི་དཀའ་སྡུག་ཉུང་དུ་འགྲོ་རྒྱུ་མིན་པས། བོད་ཀྱི་གནས་སྟངས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཞིན་དབུ་མའི་ལམ་གྱི་ཐོག་ནས་སེལ་ཐབས་སུ་རྒྱལ་སྤྱིའི་མང་ཚོགས་ཀྱིས་རྒྱ་ནག་ཐོག་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས། བོད་ནང་ལུས་སྲོག་ལོངས་སྤྱོད་ཡོངས་རྫོགས་བློས་གཏོང་བྱེད་མཁན་གྱི་ཆབ་སྲིད་བཙོན་པ་རྣམས་ཀྱི་ངོ་ཚབ་ཞུས་ཏེ་འབོད་སྐུལ་ཞུས་གནང་སོང་། Have some result oriented support of His Holiness Dalai Lama's middle way approach. Thank you so much. ཕྱག་དེབ་དབུ་འབྱེད་ཀྱི་མཛད་རིམ་འདི་དྲ་ཐོག་ནས་ཚོགས་ཡོད་པས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ན་གཞོན་འགོ་ཁྲིད་ཀྱི་སྦྱོང་བརྡར་ནང་ཞུགས་མྱོང་མཁན་གཞོན་སྐྱེས་ཁག་ཅིག་གིས་བཙོན་པའི་ལོ་རྒྱུས་ཀྱི་ཆ་ཤས་རེ་སྒྲོག་སྦྱང་གནང་ཡོད་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པའི་ལས་ཚབ་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ལས་རིམ་འདི་གཙོ་སྐྱོང་གནང་བ་དང་། བཙོན་པའི་ལོ་རྒྱུས་ཐོག་ལ་ཕྱག་ལས་གནང་མྱོང་མཁན་དང་1986་ནས་94་བར་བོད་ནང་ཐེངས་མང་བསྐྱོད་མྱོང་མཁན་སི་ཊིབ་མར་ཤལ་ལགས་ཀྱིས། བོད་ནང་གི་གནས་སྟངས་ཐད་མཐོང་ཐོས་མྱོང་གསུམ་གྱི་ལོ་རྒྱུས་ཁག་ཅིག་ཀྱང་འགྲེལ་བརྗོད་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གཞུང་གིས་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ལ་རྒྱལ་ཁབ་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགོག་སྲུང་གི་ཁྲིམས་གཞི་གི་དམ་དྲག་དང་གཞུང་ཐོངས་མཆན་བི་ས་ཕྱིར་བསྡུ་བྱ་རྒྱུ་གི་འཇིགས་སྐུལ་སོགས་བྱས་པ་བརྒྱུད། རྒྱ་ནག་དང་རྒྱ་ནག་གིས་དབང་སྒྱུར་བྱེད་བཞིན་པའི་མངའ་ཁུལ་ནང་གནས་ཚུལ་མཁོ་སྒྲུབ་ཀྱི་ལས་དོན་ལ་དམ་དྲག་བཀག་སྡོམ་མུ་མཐུད་བྱེད་བཞིན་པ། དེ་སྔ་གི་ལོ་དང་མཚུངས་པར་སྤྱི་ལོ་2020་ལོ་ནང་གནས་སྟངས་གུ་ཡངས་གང་ཡང་མེད་པར་དམ་དྲག་གང་ཆེ་འོག་གནས་ཡོད་པའི་སྐོར་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པ་མཐུན་ཚོགས་ཀྱི་ལོ་འཁོར་གྱི་སྙན་ཐོ་ནང་གསལ་འདོན་གནང་ཡོད་པ་རེད། དེ་ནི་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་མཐུན་ཚོགས་ནས་རང་གི་སྒྲིག་ཁོངས་སུ་ཡོད་པའི་གསར་འགོད་པ་150་ཙམ་ལ་དྲི་ཤོག་བྱས་ནང་འདས་པའི་ལོ་ནང་རྒྱ་ནག་ནང་གསར་འགོད་ཀྱི་ལས་དོན་སྤེལ་ཕྱོགས་ཐད་གནས་སྟངས་ཡར་རྒྱས་བྱུང་ཡོད་མེད་དྲི་བ་བྱས་པའི་ལན་དུ། རྒྱ་ནག་ནང་གནས་ཚུལ་མཁོ་སྒྲུབ་ཀྱི་ལས་དོན་གུ་ཡངས་དུ་ཕྱིན་ཏེ་ཡར་རྒྱས་ཕྱིན་ཡོད་པ་གསལ་འདོན་བྱེད་མཁན་གསར་འགོད་པ་གཅིག་ཀྱང་བྱུང་མེད་པ་བཀོད་ཡོད་པ་དང་། དེ་ལས་ལྡོག་སྟེ་སྙན་ཐོ་ནང་ རྒྱ་ནག་གཞུང་གིས་རྒྱལ་ཁབ་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགོག་སྲུང་གི་ཁྲིམས་གཞི་བེད་སྤྱོད་བརྒྱུད། ཕྱི་རྒྱལ་གསར་འགོད་པ་དང་ཁོང་རྣམ་པ་གི་རྒྱ་རིགས་ལས་རོགས་གཞན་གསར་འགོད་པ་ཚོས་གནས་ཚུལ་མཁོ་འདོན་ཆེད་བཅར་འདྲི་བྱ་ཡུལ་གྱི་མི་མང་བཅས་ལ་དམ་དྲག་བཀག་སྡོམ་བྱ་རྒྱུ་གི་འཇིགས་སྐུལ་བརྒྱུད་འགོག་རྐྱེན་སྣ་ཚོགས་བཟོས་ཏེ། གནས་ཚུལ་མཁོ་འདོན་དཀའ་བོ་གི་དཀའ་ངལ་གང་ཆེ་བཟོས་ཡོད་པ་གསལ་སྟོན་བྱས་ཡོད་པ་རེད། སྙན་ཐོ་ནང་རྒྱ་ནག་གཞུང་གིས་ཚོར་བ་རྣོན་པོ་གི་མངའ་ཁུལ་ནང་ཕྱི་རྒྱལ་གསར་འགོད་པ་ཚོ་ལ་གནས་ཚུལ་མཁོ་འདོན་ལ་བཀག་སྡོམ་ཆེད། ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་ཉེན་ཚབས་ཐད་བློ་འཚབ་ཡོད་ཁུལ་རྒྱུ་མཚན་ཐོག་བཀའ་འཁྲོལ་མ་གནང་བར་དམ་དྲག་བྱས་པ་དང་། ཡང་ཁག་ཅིག་ལ་རྒྱ་ནག་ནང་གནས་ཚུལ་སྐད་འབོད་ཆེད་ཐོངས་མཆན་བི་ས་མཁོ་སྤྲོད་བྱ་རྒྱུ་མིན་པའི་འཇིགས་སྐུལ་བྱེད་བཞིན་ཡོད་པ་བཀོད་པ་རེད། ལ་དྭགས་ཁུལ་གྱི་འཕགས་བོད་ས་མཚམས་ནས་རྒྱ་ནག་གི་དམག་དཔུང་ཕྱིར་འཐེན་བྱས་ཀྱང་དྲག་ཤུགས་འདི་བོད་དང་ཤིན་ཅང་ནང་དྲག་གནོན་བྱེད་རྒྱུ་ལ་བེད་སྤྱོད་བྱེད་རྒྱུ་གི་ཉེན་ཁ་ཡོད་པ་གནད་དོན་དབྱེ་ཞིབ་པས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་བཀྲ་ཤིས་དབང་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། Pangong Lake के नॉर्थ एवं साउथ बैंक पर डिसएंगेजमेंट का समझौता हो गया है। རྒྱ་གར་དང་རྒྱ་ནག་ཕྱོགས་གཉིས་ཀྱི་དབར་ལ་མུ་མཐུད་གྲོས་མོལ་བྱས་པའི་བརྒྱུད། ལ་དྭགས་པང་ཀོང་མཚོ་ཡི་ལྷོ་བྱང་ཁུལ་འགྲེམས་འཇོག་བྱས་པའི་དམག་དཔུང་ཕྱིར་འཐེན་བྱེད་རྒྱུའི་གྲོས་མཐུན་བྱུང་ཟིན་པ་གྲོས་ཚོགས་སུ་སྙན་སེང་ཞུ་རྒྱུར་དགའ་ཚོར་བྱུང་ཞེས་རྒྱ་གར་གྱི་བདེ་སྲུང་བློན་ཆེན་རཱཇ་ནཱཐ་སིང་མཆོག་གིས་གསུངས་ཡོད་པ་རེད། སྔ་ལོ་ལ་དྭགས་པང་ཀོང་མཚོ་ཡི་ཉེ་འགྲམ་དང་གལ་ཝན་ཡུལ་གཤོངས་སུ་འཁེལ་བའི་འཕགས་བོད་ས་མཚམས་སུ། རྒྱ་གར་དང་རྒྱ་མིའི་དམག་མིའི་དབར་ལག་འཛིང་གདོང་ཐུག་བྱུང་སྟེ། རྒྱ་གར་དམག་མི་20་དང་། ལ་དྭགས་ས་མཚམས་སུ་བོད་མི་དྭང་སློབ་འགོ་འཛིན་ཉི་མ་བསྟན་འཛིན་ལགས་བཅས་རྐྱེན་འདས་སུ་གྱུར་ཞིང་། ས་མཚམས་རྩོད་རྙོག་དང་འབྲེལ་ནས་གྲོས་མོལ་རིམ་པ་དགུ་བྱས་པའི་རྗེས། ཉེ་ལམ་ཕྱི་ཟླ་2་པའི་ཚེས་10་ཡས་མས་ནས་བཟུང་། ཕྱོགས་གཉིས་ཀྱི་དམག་དཔུང་དང་འཛུགས་སྐྲུན་ཕྱིར་འཐེན་བྱེད་རྒྱུ་བྱས་ཡོད། འོན་ཀྱང་རྒྱལ་སྤྱིའི་རྒྱལ་སྲུང་ཉམས་ཞིབ་པ། ཧར་ཤ་པན་ཐ་ལགས་ཀྱིས་དམག་དཔུང་གོ་མཚོན་འདི་དག་བོད་དང་ཤིན་ཅང་ཐོག་ལ་དྲག་གནོན་བྱེད་རྒྱུར་བེད་སྤྱོད་བྱེད་སྲིད་པའི་ཉེན་ཁར་འགྲེལ་བརྗོད་གནང་གི་འདུག། Infrastructure, some of the resources will be put back to regions like Xinjiang and Tibet. རྒྱ་ནག་གཞུང་གིས་ཕྱི་ཕྱོགས་ས་ཁུལ་ཁག་ནང་དབང་ཆ་རྒྱ་སྐྱེད་གཏོང་ཐབས་བྱེད་སྐབས། རྒྱ་གར་ས་ཐོག་ཏུ་སྲིད་བྱུས་འདི་ལམ་འགྲོ་བྱུང་མེད་པས། ད་ཆ་རྒྱ་ནག་དམར་ཤོག་གཞུང་གི་མངའ་འོག་ཏུ་ཡོད་པའི་བོད་དང་ཤིན་ཅང་ནང་ནས་རྒྱ་ནག་གི་དབང་ཤུགས་ཕམ་ཁ་ལ་གཞིགས་པའི་གྱེན་ལོག་ཡོང་ཉེན་ལ་བརྟེན་ནས། དམག་དཔུང་ཕྱིར་འཐེན་བྱས་པ་འདི་བོད་དང་ཤིན་ཅང་ནང་དྲག་གནོན་བྱེད་རྒྱུར་བེད་སྤྱོད་བྱེད་སྲིད་པའི་ཉེན་ཚབས་སུ་ཧར་ཤ་པན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། གནད་དོན་དབྱེ་ཞིབ་པ་ཚོས་རྒྱ་གར་ངོས་ནས་རྒྱ་ནག་ལ་དོགས་ཟོན་དང་ཡིད་ཆེས་དོར་ཟིན་པའི་གདོང་ལེན་བྱེད་ཕྱོགས་ཀྱི་ཐད་ལ་དམ་དོན་བྱེད་རྒྱུ་ཡིན་པ་བརྗོད་ཀྱི་ཡོད་ལ། རྒྱ་མིའི་དམག་དཔུང་ལ་དྭགས་དང་དེ་མིན་ཨ་རུ་ན་ཅལ། འབྲས་ལྗོངས་སོགས་ཀྱི་ས་ཁུལ་ནང་འཛུལ་ཞུགས་བྱས་པའི་གནས་ཚུལ་འདི་ཕྱི་ལོ་1959་ལོ་ནས་ཐེངས་བརྒྱ་ཕྲག་མང་པོ་བྱུང་ཡོད་པ་བརྗོད་ཀྱི་ཡོད་ལ། འདིའི་ཐད་ཕུགས་རྒྱང་རིང་པོའི་དཀའ་ངལ་སེལ་དགོས་པ་ཡིན་ན། བོད་དུ་འཛིན་པའི་རྒྱ་གར་གྱི་སྲིད་བྱུས་ལ་བསྐྱར་ཞིབ་བྱ་རྒྱུའི་དུས་ལ་བབ་པར་ངོས་འཛིན་བྱེད་མཁན་ཡོད་ལ། རྒྱ་གར་ངོས་ནས་གཞི་རིམ་བོད་ཀྱི་གནས་སྟངས་ཐོག་ལ་བསམ་གཞིག་བྱེད་སྲིད་པར་ངོས་འཛིན་གནང་མཁན་ཡོད་པ་རེད། India alone is not in a position to, you know, to shift Chinese position on Tibet unless the world community joins India. འཛམ་གླིང་རྒྱལ་སྤྱིའི་ངོས་ནས་རྒྱ་གར་དང་མཉམ་རུབ་བྱས་ན་མ་གཏོགས། རྒྱ་གར་གཅིག་པུས་བོད་ཐོག་རྒྱ་ནག་ལ་གནོན་ཤུགས་སྤྲོད་ཐུབ་རྒྱུ་ཁག་པོ་ཡིན་ལ། ནུས་པ་ཡང་ཐོན་རྒྱུ་ཁག་པོ་རེད། དེ་ལས་རྒྱ་གར་གྱིས་གནོན་ཤུགས་སྤྲོད་ཐབས་བྱེད་པ་འདིས་བོད་ནང་གི་བོད་མི་ཚོར་རྒྱ་ནག་ངོས་ནས་དྲག་གནོན་ཇེ་ཆེར་གཏོང་རྒྱུའི་ཉེན་ཁར་ཡང་འགྱུར་བཞིན་ཡོད་པས། དངོས་སུ་ཕན་ཐོགས་ཡོང་གི་ཡོད་མེད་བརྗོད་ཁག་པོ་རེད་ཅེས་གསུང་གི་འདུག། ཞི་ཅིན་ཕིང་གིས་བོད་ཀྱི་བཞུགས་མོལ་ལས་དོན་ཚོགས་འདུ་ཐེངས་བདུན་པའི་ཐོག་ལ་ཡང་ས་མཚམས་ཀྱི་བརྟན་ལྷིང་དོ་ནན་དགོས་པ་བརྗོད་ཡོད་དུས། བོད་དོན་ཉམས་ཞིབ་པའི་ངོས་ནས་རྒྱ་གར་ཕྱོགས་ནས་བོད་དོན་ཐོག་ལ་འགན་འཁུར་ཆེ་ཙམ་བླང་ཐུབ་ན། རྒྱ་གར་དང་རྒྱ་ནག་ཙམ་མ་ཟད་ཨེ་ཤི་ཡའི་ཁྱོན་ལ་ཞི་འཇགས་ཡོང་བར་ཕན་ཐོགས་ཡོང་རྒྱུའི་རེ་བ་འགྲེལ་བརྗོད་གནང་གི་འདུག། ད་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་འདི་ཨ་ནི་ཅིག་ལག་བསྟར་ཡག་པོ་ཡོང་ཡ། ཨ་ནི་དེའི་ནང་ལོགས་ལ་དམིགས་བསལ་གྱི་ད་རྒྱལ་བ་རིན་པོ་ཆེའི་དགོངས་བཞེད་རེད། ད་ནང་བཞིན་གྱི་འཛམ་བུ་གླིང་གི་ད་ཅིག་དབུ་ཁྲིད་མང་པོ་ཅིག་གི་དགོངས་བཞེད་དང་རྒྱབ་སྐྱོར་གྱི་ད་ད་ལྟ་ཨ་ནི་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་བོད་དེ་ཞི་བའི་གི་ལྟེ་གནས་སུ་གྱུར་ནས། ཨ་ནི་ལྟེ་གནས་སུ་གནས་ཡ་འདི་ད་ཅིག་ག་ལོར་ཆེ་ས་ནས་ད་ཅིག་རྒྱ་གར་གྱི་སྔོན་འགོག་ད་བོད་དེ་ཞི་བའི་ལྟེ་གནས་སུ་གྱུར་པ་ཡིན་པ་ཡིན་ན། ད་ས་མཚམས་ཀྱི་རྙོག་དྲ་དེ་ཚོ་ད་རང་བཞིན་མེད་པ་ཡལ་འགྲོ་གི་རེད་བ་ལ། 1962་ལོར་རྒྱ་གར་ས་ཐོག་ཏུ་རྒྱ་དམག་དཔུང་འཛུལ་བྱེད་སྐབས་དམག་འཁྲུག་བྱུང་ཡོད་ལ། སྐབས་དེར་རྒྱ་གར་ལ་གྱོང་གུན་གང་ཙམ་བྱུང་ཡང་། 2017་ལོར་འབྲོག་ལམ་ཁུལ་དང་། 2020་ལོར་ལ་དྭགས་ས་ཁུལ་དུ་རྒྱ་གར་ངོས་ནས་གདོང་ལེན་ནན་པོ་བྱས་ཡོད་ཅིང་། དེའི་ཐད་རྒྱ་ནག་ཕྱོགས་ནས་རྒྱ་གར་གྱི་དམག་དཔུང་དང་རྒྱལ་སྲུང་གི་འཐབ་ཇུས་ལ་ཡར་རྒྱས་ཕྱིན་ཡོད་པར་ངོས་ལེན་བྱས་པ་ཞིག་ཆགས་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གཞུང་གིས་ཧོང་ཀོང་ནང་ལག་བསྟར་འགོ་འཛུགས་བྱས་པའི་རྒྱལ་ཡོངས་བདེ་འཇགས་ཁྲིམས་གཞི་འོག་ཉེན་རྟོག་པས་ཧོང་ཀོང་ཁྱོན་ཡོངས་སུ་ཞིབ་བཤེར་བྱས་པ་བརྒྱུད། ཁུལ་དེའི་ནང་ཡོད་པའི་དམངས་གཙོ་དོན་གཉེར་བ་གྲངས་47་གཟའ་ཉི་མ་ཉིན་རྒྱལ་ཁབ་མགོ་རྟིང་ལོག་ཐབས་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་པ་རེད། ཟླ་བ་སྔོན་མ་དེའི་ནང་དུ་ཧོང་ཀོང་གྲོང་ཁྱེར་ནང་རྒྱུས་མངའ་ཆེ་བའི་དམངས་གཙོ་དོན་གཉེར་བ་མི་གྲངས་55་རྒྱལ་ཡོངས་བདེ་འཇགས་ཁྲིམས་གཞི་འོག་ཉེན་རྟོག་པས་འཛིན་བཟུང་བྱས་པ་རེད། གོང་དུ་འཛིན་བཟུང་བྱས་པའི་དམངས་གཙོ་དོན་གཉེར་བ་མི་གྲངས་55ནས་མི་གྲངས་47ལ་གཟའ་ཉི་མ་ཉིན་རྒྱལ་ཡོངས་བདེ་འཇགས་ཁྲིམས་གཞི་འོག་རྒྱལ་ཁབ་མགོ་རྟིང་སློག་ཐབས་བྱས་པའི་ཉེས་མིང་བཙུགས་ཡོད་པ་དང་། ཁོང་ཚོ་གཟའ་ཟླ་བ་ཉིན་ཁྲིམས་ཁང་དུ་ཁྲིད་རྒྱུ་ཡིན་པ་རེད། སྤྱི་ལོ་2019ལོ་ལ་ཧོང་ཀོང་ནང་ཡོད་པའི་དམངས་གཙོ་དོན་གཉེར་བ་ཚོས་ཧོང་ཀོང་གི་རྒྱ་ལམ་ཐོག་གཞི་རྒྱ་ཆེ་བོ་གི་དམངས་གཙོ་ལས་འགུལ་སྤེལ་བའི་རྗེས་རྒྱ་ནག་གཞུང་གིས་ཧོང་ཀོང་དུ་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། ན་ནིང་སྤྱི་ཟླ་6པ་ནང་རྒྱ་ནག་གཞུང་གིས་ཧོང་ཀོང་ལ་བཀལ་བའི་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་ཀྱི་ཁྲིམས་ཡིག་འོག་དམངས་གཙོ་དོན་གཉེར་བ་ཚོའི་ཐོག་རྒྱལ་ཁབ་ལ་མགོ་རྟིང་སློག་ཐབས་བྱས་པ་དང་ཕྱི་རྒྱལ་ཁབ་དང་ཁ་གཏད་བྱས་པ་སོགས་ཀྱི་ནག་ཉེས་རིམ་པ་བཙུགས་ནས། ད་ཆ་དམངས་གཙོ་དོན་གཉེར་བ་ཚོ་ཡང་ན་འཛིན་བཟུང་བཙོན་འཇུག་བྱས་པ་དང་དེ་མིན་ན་བཙན་བྱོལ་དུ་ཕེབས་དགོས་བྱུང་བའི་གནས་སྟངས་གྱུར་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་བླ་མ་ཀུན་དགའ་རིན་ཆེན་ལགས་ཀྱིས་མི་རིགས་དབྱེ་མེད་ཀྱི་དགོས་ངེས་ཅན་གྱི་མི་མང་པོ་ཞིག་ལ་ཆོས་དང་ཟང་ཟིང་གི་སྦྱིན་པ་གཏོང་མུས་ཡིན་པ་རེད་འདུག་གནས་ཚུལ་འདི་སྐོར་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དེ་ཡང་ཕྱི་ལོ་2016ལོར་ཁོང་ཨོ་རི་སའི་ཕྱོགས་སུ་འགྲོ་སྐབས་རྒྱ་གར་ཡུལ་མི་ཉམ་ཐག་མང་པོ་ཞིག་གིས་དཀའ་སྡུག་གི་འཚོ་བའི་གནས་སྟངས་མཐོང་བའི་རྐྱེན་བྱས་ཏེ། ཁོང་གིས་གཞན་ལ་རོགས་རམ་བྱེད་པའི་འགོ་བཙུགས་ཡོད་པ་རེད་འདུག། ཕ་གི་ལ་ནང་པའི་གི་གནས་རྩ་ཆེན་པོ་འདི་རེད་བ། ཆོས་རྒྱལ་མྱ་ངན་མེད་ཀྱི་གནས་རྩ་ཆེན་པོ་འདི་རེད། གནས་མཇལ། དེ་དང་མཉམ་དུ་ཅིག་གྲོང་གསེབ་འདི་ཚོ་འདི་འདྲ་ཅིག་ཐུག་ཡོང་དུས། དེ་གྲོང་གསེབ་ནང་ལ་མི་དཔེ་གནས་སྟངས་སྐྱོ་བོ་ཞེ་པོ་ཅིག་ཅིག་ད་ག་ལ། ཤིང་འདྲ་ཀ་བ་འདྲ་ཞིག་བླངས་བྱས་འདི་ག་སྒང་ལ་རྩྭ་བཏིང་། རྩྭ་སྤུག་དེ་དེའི་འོག་ལ་ད་ག་རང་ལ་བསྡད། དེ་ནས་ཅིག་འབྲས་ད་སྦ་ར་གཉིས་གསུམ་ཅིག་བླུགས་བྱས་པ་ཅིག་གང་ཅིག་ང་ཚོ་འབྲས་ཐུག་བཟོ་ཆུ་ལྷབ་ལ་ཆུ་ལྷབ་ལ་དེ་ནང་མི་ཚང་མ་འདི་འདྲ་ཟ་བསྡད་ཀྱི་འདུག། འདི་འདྲ་མཐོང་ཡོང་དུས་ན་ཅིག་ང་རང་སེམས་པ་ལ་ཨ་ཐ་ད་འདི་ཚོར་ཅིག་རོགས་པ་ཅིག་བྱེད་ཐུབ་ན་ཡག་པོ་འདུག། ཁོང་གིས་མངོན་དགའ་བོད་མིའི་སློབ་གྲྭ་གཙོས་དགོས་ངེས་ཅན་གྱི་སློབ་གྲྭ་ཁག་དང་། བདེ་སྐྱིད་གླིང་གི་རྒན་རྒོན་30མ་ཟིན་ཙམ་ཞིག་ལ་ཆོ་ག་ཕྱག་ལེན་སོགས་སློབ་ཁྲིད་དང་། དེ་བཞིན་རྒྱ་གར་གྲོང་གསེབ་ཁག་གི་མི་མང་ཉམ་ཐག་རྣམས་ལ་ཟས་གོས་དང་སྨན། དེབ་ཆས་སོགས་ཀྱི་རོགས་པ་བྱེད་མུས་ཡིན་པ་རེད་འདུག། སྤྱིར་བཏང་མི་ཐུན་མོང་ལ་ད་ང་ཚོ་ཁ་ཤས་ལ་བཟའ་བཅའ་ཕན་ཐོགས་ཡ་དང་། ཁ་ཤས་ལ་གོན་ཆས་ཕན་ཐོགས་ཡ་དང་། ཁ་ཤས་ལ་དེབ་ཆས་ཕན་ཐོགས་ཡ་དང་། ཁ་ཤས་ལ་སྨན་གྱི་དོད་དེ་འདྲ་སྨན་རང་ཉོས་ནས་དེ་འདྲ་ཕན་ཐོགས་པ་དང་། དེ་ངེད་ཀྱི་དངུལ་རིགས་དེ་ཁྱོན་ནས་སྤྲད་ཀྱི་མེད། དངུལ་དེ་ཁོང་བེད་སྤྱོད་ལོག་པ་བཏང་སྲིད་ཀྱི་རེད་བ། དེ་དངོས་སུ་རང་ཕ་གིར་འགྲོ། དངོས་གནས་ཉམ་ཐག་དངོས་གནས་རེད་འདུག་སོ་སོ་ལྟ། དང་པོ་ལྟ། དེ་ནས་དངོས་གནས་ཕན་གྱི་ཡོད་དེ་ཕར་རོགས་པ་བྱེད། དེ་ནས་བྱས་ད་དེ་ང་ཚོ་ད་ལྟ་བདེ་སྐྱིད་གླིང་ཡིན་ལ་ང་རང་ཚོ་ད་ཅིག་མི་མང་འདི་ཚོ་འདིའི་ནང་ལ་ང་ཚོས་ད་ཆོ་ག་ཕྱག་ལེན་གྱི་དཔེར་ན་ད་ང་ཚོ་ཐོག་མ་ག་ལབ་དགོས་རེད། གནའ་ཁ་སང་སྐྱབས་འགྲོ་འགོ་བཙུགས་པ་རེད་ལ། ད་ལྟ་རྣལ་འབྱོར་མའི་ཆོ་ག་འགྲོ་དང་འགྲོ་བཞིན་པ་རེད། ད་ཁོང་ཚོ་ཚང་མ་གང་དྲན་གང་ལ་གང་འཚམ་ཡག་པོ་ཆགས་ཡོད། ལྷག་པར་དུ་དེ་སྔོན་བོད་དང་བོད་མི་རིགས་གོ་མྱོང་ཙམ་ཡང་མེད་པའི་རྒྱ་གར་གྲོང་གསེབ་ཁུག་ཀྱོག་ཁག་ཏུ་ཕྱིན་ནས་རོགས་རམ་བྱེད་སྐབས་གཞན་ལ་ཕན་ཐོགས་པ་ཙམ་དུ་མ་ཟད། བོད་དང་བོད་མི་རིགས་ལ་དགའ་ཞེན་དང་སེམས་ཐག་ཉེ་རུ་གཏོང་ཐུབ་པ། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་དང་ཁྱབ་བསྒྲགས་རང་བཞིན་གྱིས་ཡོང་གི་ཡོད་སྐོར་ཡང་གསུངས་གནང་སོང་། ཕྱི་ལོ་2016ལོར་མི་རིགས་དང་ཆོས་ལུགས་རིས་མེད་ཀྱི་ཞབས་ཕྱི་རང་ལ་དམིགས་ནས། ར་ཏི་ན་དང་ཛྙ་ན་ཞེས་པའི་ཐེབས་རྩ་ཁང་ཞིག་གསར་འཛུགས་བྱས་ཡོད་ཅིང་། ཁོང་ནི་ཐེབས་རྩ་གསར་འཛུགས་བྱེད་མཁན་གྱི་གྲས་དང་། དེའི་ནང་ལས་ཀ་བྱེད་མཁན་གཙོ་བོའི་གྲས་ཤིག་ཡིན་པ་རེད། འོན་ཀྱང་སྒེར་ངོས་ནས་གཞན་ལ་རོགས་རམ་བྱེད་ཀྱི་ཡོད་པ་དེ་དག་སོ་སོའི་དགའ་ཉེ་གྲོགས་པོ་སོགས་ཀྱིས་ཁོང་ལ་ལག་དངུལ་ཕུལ་བ་ཁག་དང་། དེ་བཞིན་ཞབས་བརྟན་ཁང་ནས་བྱུང་བའི་དངུལ་དངོས་ཕྲན་བུ་བྱུང་བ་ཁག་ལས་གཞན་དཔལ་འབྱོར་གྱི་ཡོང་ཁུངས་གཞན་མེད་པ་རེད་འདུག། སྤྱིར་བཏང་ཁོང་ནི་ས་སྐྱ་ཆོས་སྒར་ནས་བསླབ་པ་སློབ་གཉེར་མཐར་ཕྱིན་པ་མ་ཟད། དགོན་པའི་སྒྲིག་གཞི་ལྟར་ཞབས་ཕྱི་ཆ་ཚང་ཞུས་ཟིན་པ་རེད་འདུག། ཁོང་གིས་ཐེབས་རྩའི་ལས་དོན་ཙམ་མ་ཡིན་པར་སྒེར་ངོས་ནས་གཞན་ལ་རོགས་རམ་གང་ཐུབ་ཐུབ་བྱེད་ཀྱི་ཡོད་པ་དང་། དེ་ཡང་ཨུ་ཏར་ཁཱནྡ་མངའ་སྡེའི་གྲོང་གསེབ་ཕལ་མོ་ཆེ་ཡིན་ན་ཆེད་བཅར་གྱིས་རོགས་རམ་བྱེད་ཐུབ་པ་བྱུང་ཡོད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ཚང་མ་སྐུ་གཟུགས་བདེ་ཐང་ངང་བཞུགས་རོགས་གནང་། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།